ཨ་རིའི་སྲིད་དོན་ཚོགས་པ་ཆེ་ཤོས་གཉིས་ལ་སྲོག་ཆགས་ཀྱི་མཚོན་རྟགས་རེ་ཡོད་པ་དང་། དམངས་གཙོ་ཚོགས་པའི་མཚོན་རྟགས་ནི་བོང་བུ་དང་། སྤྱི་མཐུན་ཚོགས་པའི་མཚོན་རྟགས་ནི་གླང་པོ་ཆེ་ཡིན་པ་རེད། མི་ཚོས་སྲོག་ཆགས་དེ་གཉིས་ཀྱི་པར་རིས་དེ་བཞིན་ཞྭ་མོ་དང་གོས་གཟེར། དངུལ་ལེན། ཇ་ཕོར་སོགས་སུ་སྦྱར་བའི་ལུགས་སྲོལ་ཡོད་པ་རེད། དེ་ག་འདྲ་བྱུང་བ་རེད་ཅེ་ན། བོང་བུ་ཡི་མཚོན་རྟགས་ནི་སྤྱི་ལོ་1828ལོར་ཨན་ཌྲུ་ཇེག་སན་སྲིད་འཛིན་འོས་མི་ལ་བཞེངས་དུས་ཐོག་མར་བྱུང་སྟེ། ཇེག་སན་གྱི་ཁ་གཏད་ཚོས་ཁོང་ལ་ཇེག་ཨེས་ཞེས་མིང་འདོགས་བཏགས་ཤིང་། ཇེག་ཨེས་ཞེས་པ་དེ་ནི་བོང་བུ་ཡི་མིང་གི་རྣམ་གྲངས་ཤིག་ཡིན་པ་རེད། འོན་ཏེ་ཇེག་སན་གྱིས་འོས་བསྡུའི་དྲིལ་བསྒྲགས་པར་རིས་ནང་དུ་བོང་བུ་ཡི་རི་མོ་ཞིག་ཁ་སྣོན་བྱས་ཏེ། མཐར་ཁོང་ལ་འོས་བསྡུའི་རྒྱལ་ཁ་ཐོབ་པ་དང་། དུས་དེ་ནས་བཟུང་སྟེ་རབ་བཏགས་རི་མོ་འབྲི་མཁན་ཚོས་དམངས་གཙོ་ཚོགས་པ་དང་བོང་བུ་གཉིས་འབྲེལ་བ་བཏགས་ནས་འབྲི་སྲོལ་ཆགས་པ་རེད། ཐོ་མཱས་ནེས་ཊི་ནི་ཨ་མི་རི་ཀའི་རབ་བཏགས་རི་མོ་བའི་ཡབ་ཆེན་དུ་གྲགས་ཤིང་། ཁོང་གིས་བྲིས་པའི་གླང་ཆེན་གྱི་རི་མོ་དེ་དག་ལ་དགའ་མོས་བྱེད་མཁན་མི་མང་པོ་ཡོད་པ་རེད། ཁོང་གི་རི་མོ་དེ་དུས་རབས་19པའི་ལོ་རབས་70ནང་གི་ཧར་པར་སི་བདུན་རེའི་དུས་དེབ་ཐོག་ལ་སྤེལ་མྱོང་ཡོད་པ་དང་། འོན་ཏེ་གླང་ཆེན་དེ་བཞིན་སྤྱི་མཐུན་ཚོགས་པའི་མཚོན་རྟགས་ཆགས་པ་དེ་ནི་དེ་ལས་སྔ་ཙམ་ལ་ལིང་ཁན་ཕྱོགས་གཏོགས་ཀྱི་ཚགས་ཤོག་Father Abraham་ཞེས་པའི་ཐོག་ལ་སྤེལ་ཡོད་པ་རེད། རི་མོ་དེའི་ཐོག་ལ་གླང་ཆེན་ཞིག་གིས་མནའ་འབྲེལ་དམག་ལ་རྒྱལ་ཁ་ཐོབ་པའི་ཕྲེང་ཐག་ཞིག་ཁྱེར་ཡོད་ཅིང་། དེ་ནི་ཨ་མི་རི་ཀའི་ནང་འཁྲུག་སྐབས་སུ་དམག་མི་ཚོས་Sing the Elephant་ཞེས་པའི་ཐ་སྙད་དེ་སྒྱུ་རྩལ་གྱི་ལམ་ནས་བེད་སྤྱོད་གཏོང་སྟངས་ཤིག་ཡིན་པ་དང་། ཐ་སྙད་དེ་ནི་དམག་འཐབ་ནང་དུ་མཉམ་ཞུགས་བྱ་དགོས་ཞེས་པའི་དོན་ཡིན་པ་རེད། དུས་ཀྱི་འགྱུར་འགྲོས་དང་བསྟུན་ནས་སྤྱི་མཐུན་ཚོགས་པའི་མི་ཚོས་གླང་ཆེན་ལ་དགའ་མོས་ཆེ་རུ་ཕྱིན་ཏེ། སྲིད་འཛིན་ཟུར་པ་ཇེ་རལ་ཕོར་ཌི་དང་ཁོང་གི་སྐུ་ཟླ་ལྕམ་བེ་ཊི་གཉིས་ཀྱིས་ཁ་ལི་ཧྥོར་ནི་ཡ་ནང་དུ་གླང་ཆེན་གྱི་འགྲེམས་སྟོན་ཁང་ཞིག་གསར་འཛུགས་གནང་ཡོད་པ་རེད། 1984ལོར་སྲིད་འཛིན་ཟུར་པ་རོ་ནལ་རེ་གན་ལ་སི་རི་ལང་ཀ་སྲིད་འཛིན་གྱིས་གླང་པོ་ཆེའི་ཕྲུ་གུ་ཞིག་ཕུལ་མྱོང་ཡོད་ཅིང་། དེང་སང་སྤྱི་མཐུན་ཚོགས་པའི་གླང་ཆེན་དེ་བཞིན་ཁོང་ཚོའི་སྲིད་དོན་ཚོགས་པའི་གཞུང་འབྲེལ་གྱི་མཚོན་རྟགས་ཤིག་ལ་བརྩི་བཞིན་པ་རེད།